སྤྱི་འཐུས་10་རེ་ཅིག་བདམས་དགོས་རེད། རྒྱ་གར་རྒྱ་བོད་འབྲུག་གསུམ་ནས་འདི་སྤྱི་འཐུས་འདི་ཐོ་འདི་མ་ག་ཚོད་དྲན་པ་དེ་སྤྲད་ཡིན། ད་ལྟ་ཆ་ཚང་10་རག་གི་མི་འདུག་ང་ཏག་ཏག་བྱས། ཡིན་ནའི་ད་ལྟ་ཐོ་སྤྲད་མཁན་དེ་འདྲ་ཁ་ཤས་བྱུང་སོང་། མཆན་རྒྱག་མཁན་ནང་ལ་ཡ་བརྙན་ཐུང་ངའི་བརྙན་ཐུང་སྒང་ལ་མཆན་རྒྱག་ཤག་ཡིན་ནའི་ད་ལྟ་ངས་ཧོབ་ཏག་འདུག་སེ་དྲན་པ་དེ་ཁ་ཤས་ཤིག་འདུག་འདི་ངས་མ་མདོར་བསྡུས་ཅིག་ད་ངོ་སྤྲོད་ད་ཞུ་དགོས་ཁེལ་གི་རེད་བསམ་གི་མི་འདུག་གང་ཡིན་ཟེར་ན་ཚང་མ་མཁྱེན་མཁྱེན་པ་འདྲ་བོ་ཞིག་རེད། ཡིན་ནའི་ད་ཅིག་དྲན་གསོ་འདྲ་བོ་ཞིག་རེད་བ། སྤྱི་འཐུས་དང་པོ་དེ། ད་ཁོ་རང་ཚོ་བཞེངས་མ་བཞེངས་འདི་ད་ཁོ་རང་ཚོ་རྗེས་ལ་ཡ་གསུང་བྱོན་མདོག་ཁ་པོ་རེད་རེད་བ། བཤད་འདི་མ་གཏོགས་ཡང་ང་ཚོ་ཤོག་དེ་འཕྲོ་བརླག་འགྲོ་གི་རེད་བ། དེ་རེད། སྤྱི་འཐུས་དང་པོ་དེ་དབུས་གཙང་གི་སྤྱི་འཐུས་ད་ལྟའི་སྤྱི་འཐུས་གྲོས་ཚོགས་ཀྱི་ད་ཚོགས་གཞོན་སྤྱི་འཐུས་སྒྲོལ་མ་ཚེ་རིང་། སྤྱི་འཐུས་སྒྲོལ་མ་ཚེ་རིང་བླུགས་བཞག་ན་ཏག་ཏག་བྱེད་ཀྱི་འདུག་གང་ཡིན་ཟེར་ན་ད་འདས་པའི་གི་ལོ་20 30་ནང་ལ་ཡ་སྤྱི་འཐུས་སྒྲོལ་མ་ཚེ་རིང་གི་ལངས་ཕྱོགས་འདི་ག་དུས་ཡིན་ན་ཅིག་དྲང་བདེན་རྒྱབ་ལ་ལངས་བསྡད་མཁན་ཅིག་རྒྱལ་བ་རིན་པོ་ཆེ་བཀའ་དགོངས་དེ་བྱེད་དུས་ག་ནས་ལངས་ཕྱོགས་འདི་མ་ནོར་བ་ཅིག་ངས་མཐོང་བསྡད་སོང་། འདི་བྱེད་དུས་སྤྱི་འཐུས་སྒྲོལ་མ་ཚེ་རིང་བླུགས་པ་ཡིན་ན་ཏག་ཏག་བྱེད་ཀྱི་འདུག་ད་ངས་དུས་རྒྱུན་བཤད་བསྡད་རེད། སྤྱི་འཐུས་སྒྲོལ་མ་ཚེ་རིང་སྔོན་མ་འདི་བ་ཅིག་ལ་ངས་ག་རེ་བཤད་རེད་ཟེར་ན་འདི་རེད། དབུས་གཙང་གི་ཕོ་1000་དང་། 1000་དང་ལ། དབུས་གཙང་གི་ཕོ་1000་ཕྱོགས་གཅིག་ལ་ཡ་རྒྱ་མ་ཞིག་ནང་བཞག་ཨ་ནི་སྤྱི་འཐུས་སྒྲོལ་མ་ཚེ་རིང་རྒྱ་མ་ཚུར་ཕྱོགས་གཅིག་ལ་བཞག་པ་ཡིན་ན། ཨ་ནི་སྤྱི་འཐུས་སྒྲོལ་མ་ཚེ་རིང་ལྗིད་ཁོག་ཚ་འདུག་དེ་བྱེད་དུས་ག་ནི་འདི་འདྲ་ཞིག་ངས་དོ་སྣང་བྱུང་སོང་། འདི་བྱེད་དུས་སྤྱི་འཐུས་སྒྲོལ་མ་ཚེ་རིང་ད་གང་ལྟར་བསམ་ཕོད་པ་བཤད་ཕོད་པ་ལས་ཕོད་མཁན་ཞིག་རེད། ད་སོ་སོ་སྤྱི་འཐུས་ཡིན་པའི་ཆ་ནས། སྤྱི་འཐུས་ཚོགས་གཞོན་ཡིན་པའི་ཆ་ནས་དྲང་བདེན་གྱི་རྒྱབ་ལ་ཡ་ག་ཚོད་ཤུགས་རྒྱག་དགོས་ཡོད་ན། འདི་རྒྱབ་མཁན་ཅིག་ཏན་ཏན་རེད། ངས་དེ་འདྲས་ཅིག་རྒྱབ་བསྡད་ཀྱི་ཡོད་པ་དོ་སྣང་ཅིག་བྱུང་སོང་། འདི་བྱས་འདི་སྤྱི་འཐུས་སྒྲོལ་མ་ཚེ་རིང་བྱས་པར་འདི་ངས་དེ་ཟུར་བཞག་འདུག་བ། དེ་ནས་སྤྱི་འཐུས་གཉིས་པ་དེ་འདི་རེད། སྤྱི་འཐུས་དངོས་གྲུབ་རྡོ་རྗེ། འོ་འདི་སྤྱི་འཐུས་དངོས་གྲུབ་རྡོ་རྗེ། དཔེ་མི་སྲིད་ཡག་པོ་ཡོད་རེད། ད་གཞུང་ཞབས་ལོ་མང་པོ་ཞིག་གནང་ཚར་བ་རེད། གཞུང་ཞབས་སྐོར་ཐད་ཀར་ལོ་30 40་ཚད་ཀྱི་ཨ་ཡོད། ད་གང་ལྟར་མང་པོ་ཞིག་གནང་ཚར་བ་རེད། ཡུ་རོབ་འདི་བ་ཅིག་ལ་ཡ་ས་ཁུལ་ཅིག་གི་དོན་གཅོད་གནང་ཚར་བ་རེད། ཨ་འདི་སྒང་ལ་ཡ་གལ་ཆེ་ཤོས་དེ་2021 32 32་ཟེར་བ་ལ་ང་ཚོ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་རེད། ད་ཅིག་གི་སྲིད་སྐྱོང་དམ་འབུལ་ཕུལ་ཐུབ་མ་ཐུབ་དེ་འདྲའི་དཀའ་ངལ་ཅིག་བྱུང་བ་རེད། ད་ག་ནང་བཞིན་ཅིག་གི་སྤྱི་འཐུས་ཁག་ཅིག་ཨ་ནི་བར་བརྒལ་ཚོགས་གཙོ་ནས་དམ་འབུལ་ཞུ་གི་མེད། ཨ་ནི་སྒྲིག་གཞི་འགལ་ནས་འགྲོ་གི་ཡིན། བར་བརྒལ་རྒྱལ་བ་རིན་པོ་ཆེ་སྐུ་པར་དམ་འབུལ་ཞུ་གི་ཡིན་ཟེར་དེ་འདྲ་བྱུང་བ་རེད། དེ་འདྲ་ཅིག་སྐབས་ལ་ཡ། ད་གསུང་བྱོན་མཁན་ཡོད་ན་མེད་ན་ཅིག་སྤྱི་འཐུས་དངོས་གྲུབ་རྡོ་རྗེ་རེད། དེ་བྱེད་དུས་ག་ནས་ཁོ་རང་ཡིན་ན་ཅིག་ལངས་ཕྱོགས་མ་ནོར་བ། དྲང་བདེན་གྱི་ལམ་ལ་འགྲོ་གི་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་བྱེད་དུས་ཁོ་རང་བླུགས་བཞག་རོགས་བྱེད་ལབ་དེ་གཉིས་ཡིན། ཨ་ནི་གསུམ་པ་དེ་ལ་ཡ། སྤྱི་འཐུས་མི་འགྱུར་རྡོ་རྗེ། མི་འགྱུར་རྡོ་རྗེ་ད་པར་གཅིག་ལ་སྔོན་མ་དུ་ཏེས་ཅིག་དི་རི་བི་རི་ཚང་ཐོག་གོ་རུ་མཐོང་སོང་། ཡང་རྗེས་ལ་ཡ་མ་བྱེད་དུས་ཡང་ཅིག་དྲང་བདེན་གྱི་ལམ་ལ་ཡ་ཡོང་བསྡད་མཁན་འདྲ་བོ་ཅིག་ངས་ཚོར་བ་དེ་སླེབས་སོང་། དེ་བྱེད་དུས་མི་སུ་འདྲ་ཅིག་ཡིན་ན་ཅིག་འགྱུར་བ་ཐེབས་ཡོད་རེད་བ། ཅིག་གསུང་མང་རུ་བྱུང་མཁན་བཟོ་འདྲ་བོ་ཅིག་རེད་བ། དེ་ཡག་པོ་ཞེ་དྲག་རེད། དེ་བྱེད་དུས། 2022དཀའ་ངལ་སྐབས་ལ་ཡ་ཡང་ཁ་གྲག་མཁན་ཡོད་ན་མེད་ན་ཅིག་སྤྱི་འཐུས་མི་འགྱུར་རྡོ་རྗེ་རེད། དེ་བྱེད་དུས་དྲང་བདེན་གྱི་རྒྱབ་ལ་ཡ་ལངས་མཁན་ཟེར་ན་འདྲ། རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་མཁན་ཟེར་ན་འདྲ། འོ་འདི་འདྲ་ཞིག་ངས་ངོས་འཛིན་ཞུ་བསྡད་ཀྱི་ཡོད། འདི་བྱེད་དུས་འདི་ ཁོ་རང་ལ་ཡ་འོས་ཤོག་བླུག་རོགས་བྱེད་ཟེར་ལབ་ནས་རེ་སྐུལ་ཞུ་ཡ་ཡིན། གསུམ་དེ་ཡིན། ཧ་ར་ཡ། ད་དཀོན་མཆོག་གསུམ། བརྙན་ཐུང་བཟོས་ལ་མཚམས་མཚམས་དཀའ་ལས་ཞེ་པོ་འདུག་ད་ཇོ་རིན་པོ་དེ་འདི་ག་སི་བཟོས་ཡིན། ཚུལ་ཕྱེད་ཀ་ཁ་བརྡབ་བསྡད་ཡིན་རེད་བ། རྗེས་ལ་བྱེད་དུས་ཕ་གི་རེ་ཀོཌ་གནས་མི་འདུག་དེ་འདྲ་རེད། གང་ཡིན་ཟེར་ན་ཨའི་ཕོན་ལ་གནས་དུས་ག་ནི་ཙག་ཙག་ལ་གཉིས་མནན་དགོས་འདུག་དང་པོ་མནན་དུས་ག་ནི་རེ་ཀོཌ་འགྲོ་གི་མི་འདུག་ངས་འདི་འགྲོ་གི་ཡོད་ཤག་རྩིས་རེད་བ། དེ་རེད་ཤག་གཉིས་པ་དེ་ཡང་བསྐྱར་ཞིག་མནན་དགོས་འདུག་ཨ་ནི་གཞི་ནས་ཕ་གི་དམར་མོ་ཆགས་ཀྱི་རེད་བ། གཞི་ནས་ཨ་ནི་བི་ཌི་ཡོ་རེ་ཀོར་ཌིང་འགྲོ་གི་ཡོད་རེད་བ། དེ་འདྲ་རེད། འདི་བྱེད་དུས་ད་ད་ལྟ་ལབ་པའི་དེ་ལ་ཡ་སྤྱི་འཐུས་ག་ཚོད་གསུམ་བདམས་ཚར་སོང་བ། བཞི་པ་དེ་དེ་ཡིན། སྤྱི་འཐུས་ཟླ་བ་ཚེ་རིང་ལ་འོས་ཤོག་བླུག་རོགས་བྱེད། ད་སྤྱི་འཐུས་ཟླ་བ་ཚེ་རིང་དྲང་བདེན་གྱི་རྒྱབ་ལ་འགྲོ་བསྡད་མཁན་མི་གཅིག་རེད། རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་བསྡད་མཁན་ཅིག་རེད། ད་བོད་པ་མང་པོ་ཅིག་ཧ་གོ་གི་ཡོད་རེད། དབུས་གཙང་མང་པོ་ཅིག་གིས་རེད་བ། ཧ་གོ་གི་ཡོད་རེད། འདི་འདྲའི་བྱེད་དུས་ག་ནི་ཁོ་རང་དྲང་བདེན་རྒྱབ་ལ་འགྲོ་འགྲོ་ཉིད་ཀྱིས་ད་འདས་པའི་སྤྱི་ཚོགས་ཞབས་ཕྱི་ལོ་40་50་ཚད་ཀྱི་ཡོད་ས་མེད། ད་དེ་འདྲ་ཅིག་ཞུས་ཡོད་རེད། དཔེ་བཀའ་དྲིན་ཆེན་པོ་རེད། བོད་ལ་བཀའ་དྲིན་ཆེན་པོ་རེད་རེད་བ། བོད་པ་ལ་བཀའ་དྲིན་ཆེན་པོ་རེད། སྤྱི་བཏང་ནི་དབུས་གཙང་ལ་བཀའ་དྲིན་ཆེན་པོ་རེད། ད་བྱེད་དུས་ག་ནི་ཁོ་རང་ཨ་ནི་ཅིག་དྲང་བདེན་ལམ་ལ་འགྲོ་འགྲོ་ཉིད་ཀྱིས་ད་ཅིག་རྒྱལ་བ་རིན་པོ་ཆེ་བཀའ་དགོངས་ཀྱི་ལམ་ལ་ཡང་འགྲོ་འགྲོ་ཉིད་ཀྱིས་ཨ་ནི་ཅིག་ཕར་ཕྱོགས་ཕྱོགས་ནས་ད་གང་ལྟར་སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་གི་རྗེས་འཇུག་ཟེར་ན་མི་འདུག་ད་འདི་གས་ཀྱི་སྡུག་པོ་ཞེ་པོ་བཏང་བ་རེད་རེད་བ། ཅིག་ཡོངས་གླིང་སློབ་གྲྭ་འདི་འཕྲོག་ཐབས་ཞེ་པོ་བྱས་པ་རེད། འཕྲོག་ཐུབ་ཡོད་མ་རེད། ང་ཚོའི་ཁྲིམས་ཞིབ་ཁང་ལ་གཏུགས་པ་རེད། འདི་ནི་ཐོབ་ཡོད་མ་རེད། ད་ག་ནང་བཞིན་རྒྱ་གར་གྱི་ཤིམ་ལ་གི་ཁྲིམས་ཁང་ལ་གཏུགས་བྱས་འདི་ནི་ཐོབ་ཡོད་མ་རེད། ཐོབ་མ་དགོས་རྒྱུ་མཚན་གང་ཟེར། གལ་སྲིད་ཐོབ་པ་ཡིན་ན་ཕ་གི་སློབ་གྲྭ་འདི་ད་གང་ལྟར་སིས་བྱེད་དགོས་ཀྱི་རེད། འཕྲོག་དགོས་ཀྱི་རེད། འཕྲོག་ཐུབ་ཡོད་མ་རེད་ད་ལྟ་བར་དུ། དེ་རེད། ཡིན་ནའི་ཁོ་ལ་དཀའ་ངལ་མང་པོ་སྤྲད་རེད། ད་ཚང་མ་ཞུ་མི་དགོས་བྱས། ཨ་ནི་དཀའ་ངལ་གཅིག་ག་རེ་སྤྲད་ཟེར་ན་ད་ལོ་གཅིག་འགྲོ་བསམ་སོང་། ཁོ་གི་བུ་གཅིག་ཨ་ནི་ཕ་གི་ད་ཕོ་གསར་ཅིག་ཕོ་གསར་ཟེར་ན་འགྲིག་གི་མི་འདུག་ད་དར་ས་ལོ་30་40་ལ་ཕོ་གསར་ལབ་ན་འགྲིག་གི་ཡོད་ན། སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་དང་འབྲེལ་བ་ཡོད་མཁན་ཅིག་གིས་གང་ལྟར་གྲི་བརྒྱབ་ནས་བསད་པ་རེད། འདི་རེད། འདི་བྱེད་དུས་ག་ནི་ཁོ་རང་ལ་དཀའ་ངལ་འདི་འདྲ་སྤྲད་ཡོད་རེད་རེད་བ། ཡིན་ནའི་ད་བཅག་ཐབས་བྱས་པ་རེད་དེ་ཆག་ཡོད་མ་རེད་ད་ལྟ། ཆག་གི་རེད་བསམ་གི་མི་འདུག་ད་ཡིན་ནའི་སྤྲུལ་སྐུ་ག་རེ་ཟ་འདི་སྤྱི་འཐུས་ཟླ་བ་ཚེ་རིང་ལ་སྔོན་མ་ངས་ཡུ་ཊུབ་སྒང་ལ་ངས་ཀྱི་རེ་སྐུལ་ཞུས་ཡིན་བསམ་སོང་། ད་ལྟ་ཡིན་ནའི་ཞུ་ཡས་ད་ག་རང་ཡིན། ད་སྤྱི་འཐུས་ཟླ་བ་ཚེ་རིང་གིས་ཐབས་ཤེས་ག་རེ་བཏང་ཡ་ཡོད་ན་མེད་ན། ད་འཇོན་ཐང་དང་ནུས་པ་དང་སྟོབས་དང་དཔལ་འབྱོར་དང་ག་རེ་བཏང་དགོས་ཀྱི་ཡོད་ན། གང་ལྟར་མི་བསད་མཁན་དེ་བཙོན་ཁང་ནང་ལ་ཡ་བསྡད་པ་ཅིག་བཟོ་དགོས་ཀྱི་རེད་ད། འོང་། དེ་མ་གཏོགས་ཤུགས་མ་རྒྱག་ཨེ་འདྲས་བསྡད་པ་ཡིན་ན། ཕ་གིའི་སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་དང་འབྲེལ་བ་ཡོད་དུས་སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་ནི་ད་གང་ལྟར་དཀོར་ཟ་བསྡད་མཁན་ཅིག་རེད་བ། འདས་པའི་ལོ་སྟོང་ནང་འདི་དཀོར་ཟ་བསྡད་མཁན་ཅིག་རེད་རེད་བ། འབོ་རྒྱག་ནས་འབོ་ཕུད་ཕུད་ཕུད་དཀོར་ཟ། འདི་ནི་ཚོང་འདྲ་རྒྱག་པེ་ཤག་འདྲ་བྱས་བཟོས་ཨེ་འདྲ་བྱས་ཡོད་རེད། དེ་བྱེད་དུས་ཁོས་པེ་ཤག་18་ཡར་མར་བྱས་ཕ་གི་བཏང་། ཕ་གི་ཁྲིམས་ཞིབ་ཁང་ཁྲིམས་དཔོན་རྩིས་མ་བཅག་དགོས་ན་བཅག་དེ་ནས་ག་རེ་ད་ལོ་ཡར་ད་ཉོས་ཤེས་མ་བ་ཞིག་ཐུག་གི་རེད་བ། དེ་ནས་ག་པུ་ལིས་རྩིས་མ་བཅག་དགོས་ན་བཅག་དེ་འདྲ་བྱས་ནས་ལོ་གཅིག་ལོ་གཉིས་ལ་མར་གློད་བཏང་གི་རེད་ད། གལ་སྲིད་ད་ལྟ་བཙོན་ཁང་ལ་ཡོད་ན་ལ་ཡིན་ད། གཅིག་བྱས་ན་ཁོས་པེ་ཤག་སྤྲད་ནས་གློད་བཏང་ཚར་ཡོད་ཀྱི་རེད། ཧ་གོ་མེད་ང་། ད་གང་ལྟར་འདི་ཡིན་གཅིག་མིན་གཅིག་ཕ་གི་བཙོན་ཁང་ལ་ཡ་ག་ཚོད་ཚེ་ག་ཚོད་བཙོན་ཁང་ལ་བསྡད་དགོས་ན་འདི། ཁོ་ཕ་གི་བཙོན་ཁང་འདི་དུས་ཚོད་འདི་མ་རྫོགས་བར་དུ་ཕ་གི་བཙོན་ཁང་ལ་ངེས་པར་དུ་བཞག་པ་བཟོས་མ་གཏོགས་འདི་ཤུགས་རྒྱག་དགོས་ཀྱི་རེད་ད་སོ་སོ་ངོས་ནས། ཨོ། རྒྱ་གར་ལ་ཕལ་ཆེར་དེ་ཚེ་བཙོན་ལབ་ན་ལོ་14་འདྲ་བོ་རེད་ད། ལོ་14་དེ་ཕ་གི་གང་ལྟར་ཡིན་མེད་ཟེར་ཡས་མེད་ཕ་གི་བཞག་པ་རེད། ཨོ། མི་ཚེ་ཤི་ཤི་བར་དུ་བཙོན་ཁང་བླུགས་ལབ་ཡས་དེ་གཅིག་གཉིས་འདྲ་མ་གཏོགས་མི་འདུག་བ། ལོ་14་ཕ་གི་ཉུང་ད་བཞག་དགོས་རེད་ད་མི་ནི་མམ། དངོས་གནས་བྱས་ན་ད་འདི་ལྷག་བསྡད་དགོས་རེད་ད། ད་འདི་མ་བྱུང་ན་ཉུང་མཐའ་ལ་ཡ་ལོ་14་དེ་ཕ་གི་ཐར་པ་ཁོ་ར་གློད་རྒྱུ་ཡོད་མ་རེད། ད་ཅིག་གི་ད་ལྟ་སྤྱི་འཐུས་ཟླ་བ་ཚེ་རིང་ལོ་ཡར་སླེབས་བསྡད་ཡོད་རེད། གལ་སྲིད་དགོངས་པ་རྫོགས་པ་ཡིན་ན་སྐྱེ་དམན་ཡོད་རྒྱུ་རེད། སྐྱེ་དམན་དེ་ཤུགས་བརྒྱབ་ནས་མི་འདོད། གང་ལྟར་ཕ་གི་ལོ་14་དེ་བད་ཁོ་ར་ཕ་གི་སྡུག་པོ་མྱངས་བཅུག་དགོས། བཙོན་ཁང་ནང་སྐྱིད་པོ་གང་ཡང་ཡོད་མ་རེད། རྒྱ་གར་བཙོན་ཁང་ལ་ཡ་རེད་བ། ཁོ་རང་ཡིན་ན་ད་ལྟ་མྱངས་བསྡད་རྒྱུ་སྡུག་པོ་མྱངས་བཅུག་རེད། འདི་རེད། སྐབས་རེ་ཕ་གི་ཁ་ཐུག་ལབ་ས་མེ་མདའ་གཞུས་ནས་དགྲ་ཤ་ལེན་པ་ལ་ཡ་སྡུག་པོ། དགྲ་ཤ་ལེན་དགོས་ས་དེ་ལ་སྡུག་པོ་བཏང་ན་ཡག་པ་རེད། ད་བཙོན་ཁང་སྡུག་པོ་བཏང་སྟངས་གཅིག་དེ་རེད། བཙོན་ཁང་བླུག་ཡས་དེ། གང་ཡིན་ཟེར་ན་མེ་མདའ་རྒྱག་སྒོར་གྱི་ལྟར་རེད། སྐར་མ་གཅིག་ནང་ལ་ཁོ་ན་ཟུག་མེད་པ་ཆགས་ས་རེད། ཤི་ས་རེད་བ། དེ་བྱེད་དུས་དེ་ག་དེ་ཕྱོགས་གཅིག་ནས་ཆབ་སྲིད་ཡོད་མ་རེད། དེ་འདྲ་རེད། ད་དེའི་སྐྱེ་དམན་ད་ག་ནང་བཞིན་སྤྱི་འཐུས་ཟླ་བ་ཚེ་རིང་ལ་སྤུ་གུ་བུ་མོ་དེ་འདྲ་ཡོད་རྒྱུ་རེད། ཡ་མ་ད་ལོ་ཡར་སླེབས་བསྡད་རྒྱུ་30་40་ཡར་སླེབས་བསྡད་རྒྱུ་དེ་འདྲ། འོ་འདི་གས་ཀྱི་ཡིན་ན། ཕ་མ་འགྲོ་བ་ཡིན་ན་ཨ་ཞང་ཀུན་འདུལ་འགྲོ་བ་ཡིན་ན་ལམ་སང་འདི་གས་ཀྱི་ནུས་པ་སྟོབས་དང་ནུས་པ་ག་རེ་ཡིན་ན་བེད་སྤྱོད་བྱས་བྱས་གང་ལྟར་ཕ་གི་ཟླ་བ་ཚེ་རིང་གི་བུ་བསད་མཁན་འདི་ཕར་བཙོན་ཁང་ལ་ཡ་མུ་མཐུད་ནས་བཞག་དགོས་རེད་ད། བླུག་དགོས་རེད་ད། ད་འདི་ཐོག་ལ་ནུས་པ་ག་རེ་བཏོན་ཡང་བཏོན་དགོས་རེད་ད། དཔལ་འབྱོར་བླུག་དགོས་ན་བླུག་དེ་བ་ཅི་ལ་ཡ་ག་རེ་རྒྱ་གར་ཀ་ནེག་ཤན་ཡོད་ན་འདི་གས་བེད་སྤྱོད་བྱས་ག་རེ་ཡིན་ན་ད། ཆ་ཚང་ཐབས་ཤེས་ཐབས་ལམ་ག་རེ་ཡོད་པ་ན་ཆ་ཚང་བེད་སྤྱོད་བཏང་བྱས་གང་ལྟར་ཕ་གི་བཙོན་ཁང་ནས་མར་ད་ལྟ་སྡོད་མེད་ན་བཙོན་ཁང་ལ་མུ་མཐུད་ནས་བཞག་ཡས་བཟོ་དགོས་རེད་ད། འདི་བྱས་ཨ་ནི་སྤྱི་བཏང་ནི་ད་རེད། ཁོ་རང་སློབ་གྲྭ་ཡོངས་གླིང་སློབ་གྲྭ་ནི་བོད་པའི་སློབ་ཕྲུག་ད་ཆོལ་ཁ་གསུམ་དབྱེར་མེད་ཀྱི་ཐོག་ནས་ཁྲི་ཁྲི་མར་དོན་ཡོད་རེད། འདི་གའི་ཚང་མ་འདི་ནི་ཕན་ཐོགས་བསྡད་ཡོད་རེད། ཨ་ནི་སྤྱི་བཏང་ནི་རེད། དྲང་བདེན་རྒྱབ་ལངས་ནས་ངེས་ཅི་རེད། དབུ་མའི་ལམ་ད་འདི་རྒྱ་ལ་ཤུགས་ཞེ་དྲག་རྒྱག་ངེས་ཅི་རེད། ཇི་ལྟར་ང་ད་རང་བཙན་ཡིན་དེ་ཁྱད་པར་མི་འདུག་དབུ་མའི་ལམ་ཡིན་ན་ཡིན། རང་བཙན་ལ་ཤུགས་རྒྱག་གི་ནས་རྒྱག་ཁྱེད་རང་ཚོ་རེད་བ། ཁྱད་པར་གང་ཡང་མི་འདུག་གཉིས་ཀ་འགྲུབ་ཡས་ཡོད་ངས་རེ་བ་གང་ཡང་མཐོང་མེད་རེད་བ། ཡིན་ནའི་ཡང་ནང་ཁུལ་ཡང་ཚོ་གཅིག་རང་བཙན་དང་དབུ་མའི་ལམ་གཅིག་རྩོད་བསྡད་ཡོད་ད་འདི་ཆོ་མི་འདུག་ལབ་གི་ཡོད་མི་འདོད། དབུ་མའི་ལམ་རྩོད་མཁན་མང་པོ་ཅིག་ཡང་འདི་བཤད་ཀྱི་འདུག་བ། རང་བཙན་རྩོད་མཁན་དེ་ཚོ་གི་འཐབ་རྩོད་ཅིག་ལས་འགུལ་ཞུ་སྤེལ་མ་གཏོགས་གཞན་ང་ཚོ་དབུ་མའི་ལམ་འདི་སྒྲུབ་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་འདི་སྒྲུབ་ཡ་ཡོད་མ་རེད་ད། འདི་བྱེད་དུས་དེ་འདྲ་ཞིག་མདོ་རྒྱག་དེ་ངས་ཚོ་འདི་ཡག་པོ་ཁེལ་མ་རེད། འདི་རྒྱག་དགོས་ཡ་ཡོད་མ་རེད། ད་ག་ནང་བཞིན་རང་བཙན་རྩོད་མཁན་མང་པོ་ཅིག་གིས་ཡང་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་དབུ་མའི་ལམ་རེད་ཤག་མ་གཏོགས་འདི་ལངས་ཕྱོགས་འདི་རང་བཙན་བསྒྱུར་བ་ཡིན་ན་ད་ང་ཚོས་ཀྱི་རང་བཙན་ལེན་ཐུབ་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་འདི་རྫུན་མ་རྫུན་མ་ཨ་ར་ར་ད་ཚོགས་ཞུགས་རང་རེད། འདི་བྱེད་དུས་གཉིས་ཀ་ཁེལ་སྒྲུབ་ཡ་ཡོད་མ་རེད། ཕར་ཚུར་མདོ་རྒྱག་དགོས་ཡ་ཁེལ་མི་འདུག་རེད་བ། སྤྱི་བཏང་ནས་ངས་ལབ་པའི་འདི་ཡིན། སྔོན་མ་ནས་ང་རེད་ད་སྒེར་གྱི་ངོས་ནས་ཅིག་ལངས་ཕྱོགས་སིམ་ལ་ན་ཆབ་སྲིད་རང་ལངས་ཕྱོགས་འདི་རང་བཙན་རེད། སྔོན་མ་ནས་རེད་རེད་བ། འདི་བྱེད་དུས་ཕ་ཡུལ་ལ་ཡ་རྡ་རམ་ས་ལ་ལ་ཡི་གེ་འདྲ་བོ་བཀྲམ་རང་བཙན་རང་བཙན་ཟེར་ནས་99་དེ་བ་རེད། 97 98། 98་ལ་ཡ། 98་ལ་ཡ་ཕ་ཡུལ་ལ་སླེབས་སོང་། ཕ་ཡུལ་ལ་ཡ་ཅིག་ལས་འགུལ་འདྲ་བོ་ཤོག་གུ་འདྲ་བོ་བཀྲམ་ཡ་མ་ཅིག་བྱས་ཡོད་རེད། ཡ་མ་འདི་འདྲ་བྱས་འདི་བྱེད་དུས། ཅིག་འདི་དུས་དབུ་མའི་ལམ་ཡིད་ཆེས་བྱེད་མཁན་དེ་འདྲ་ཤག་ཕ་གིར། འདི་གས་ཀྱི་ཅིག་མིག་ལྟ་སྟངས་ཁ་ཤས་མིག་ལྟ་སྟངས་མ་འདྲ་ཞིག་ཕལ་ཆེར་མ་སོང་ན་ཅིག་བྱས་ཡོད་མདོག་མདོག་འདྲ་བྱེད་ཀྱི་འདུག་འདི་བྱེད་དུས་ངས་འདི་དུས་ལབ་པ་ཡིན་པ། དབུ་མའི་ལམ། ཁོང་ཚོ་གི་སྐད་ཆ་བཤད་དེ་ལ་ཡ་འདི་རེད། ཕལ་ཆེར་མ་སོང་ན་ཡ་རང་བཙན་ཁ་ལ་འཁྱེར་ནས་ཟེར་ན་རེད། ད་ཅིག་འཐབ་རྩོད་བྱེད་མཁན་ཡིན་ཟེར་ན་རེད། འདི་གས་ཀྱི་ཅིག་ལས་འགུལ་འདྲ་མི་འདྲ་སྤེལ་བྱས་དབུ་མའི་ལམ་འགྲོ་བའི་ལ་སྐྱོན་བཏང་གི་འདུག་ཟེར་ལབ་པ་རེད། ད་བྱེད་དུས་ག་ནས་ངས་ཀྱི་ལབ་ཡིན་པ། ཁྱོད་རང་ཚོ་ད་གང་ལྟར་དབུ་མའི་ལམ་རྒྱག་ཤེས་ན་རེད། གཏོང་ཤེས་ན་རེད། རེད་བ། ང་ཚོས་ཀྱི་ལས་འགུལ་སྤེལ་ན་རེད། མ་སྤེལ་ན་རེད། གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་དབུ་མའི་ལམ་ཆགས་བསྡད་ཡོད་རེད། ད་བྱེད་དུས་ག་ནས་བོད་མིའི་སྒྲིག་འཛུགས་འདི་ད་གཞུང་རེད་བ། ད་བྱེད་དུས་གང་ལྟར་རྒྱག་ཤེས་ན་གཏོང་ཤེས་ན་ལོ་30་རྗེས་ལ་གཞན་པ་ང་ཚོ་སྐད་ཆ་སྐད་བཤད་མ་དགོས་སོང་། ངས་དུས་ཚོད་ཞིག་སྤྲད་དགོས་སོང་། ལོ་30་རྗེས་ལ་ད་ལོ་30་ཚུད་དུས་ཞེ་པོ་སྤྲད་པ་རེད་བ། འགྲུབ་ཡས་ཡོད་པས་ན་ཆབ་སྲིད་ཀྱི་དམིགས་ཡུལ་ཞིག་རེད་བ། འདི་སྔོན་ལ་ལོ་ག་ཚོད་རེད། 30་ལྷག་ཙམ་འགྲོ་ཚར་བ་རེད། ད་བྱེད་དུས་30་ཟེར་དུས་ཞེ་པོ་སྤྲད་པ་རེད། ད་ལོ་30་སླེབས་གྲབས་བྱེད་དགོས་རེད། 98་ལ་སྐད་ཆ་བཤད་རྒྱུ་འདི་ད་ད་ལྟ་དཔེར་ན་ཆ་བཞག་ན་ད་2025་རེད། ད་2028་ལ་ལོ་30་རེད་འགྲོ་དགོས་རེད། ད་ལོ་30་ནང་ལ་ཡ་དབུ་མའི་ལམ་རང་སྲིད་རང་སྐྱོང་འགྲུབ་ཀྱི་འདུག་མི་འདུག་ཅིག་བལྟས་དང་རེད་བ། དེ་རེད། དེ་འགྲུབ་ཡས་ཁོ་རང་ཡོད་མ་རེད། དེ་ཚོས་ངས་འགྲུབ་ཡས་ཡོད་མ་རེད་ཟེར་ངས་ལབ་ཡིན་པ་ད་ག་རང་རེད། ད་ཡིན་ནའི་སོ་སོ་གི་ལངས་ཕྱོགས་འདི་ཡིན། འདི་སོ་སོ་ཐོག་ལ་དཀའ་ལས་རྒྱག་གིན་ཡིད་ཆེས་ཡོད་ལབ་ནས་དཀའ་ལས་རྒྱག་ན་འདི་རྒྱག་ཆོག་གི་རེད། ཡིན་ནའི་ང་རང་ཚོ་དབུ་མའི་ལམ་ཅིག་ཅིག་ལབ་ནས་ཕར་རང་བཙན་ལ་མདོ་རྒྱག་མཁན་འདྲ་བོ་དང་རང་བཙན་ཅིག་ཅིག་དབུ་མའི་ལམ་ལ་མདོ་རྒྱག་ཡ་དེ་འདི་བྱེད་དགོས་ཡ་མི་འདུག་དེ་རེད། ཆོ་གས་མི་འདུག་གང་ལྟར་འགྲུབ་ཡ་མི་འདུག་ངའི་ཐོག་ནས་དེ་རེད། འདི་བྱེད་དུས་ཁོ་རང་ཆ་བཞག་གི་ན་ང་ཚོ་བོད་པའི་སྤྱི་ཚོགས་ནང་དམིགས་བསལ་གྱི་དབུས་གཙང་སྤྱི་ཚོགས་ནང་ལ་ཡ་མང་པོ་ཅིག་དབུ་མའི་ལམ་དབུ་མའི་ལམ་ཟེར་ནས་འགྲོ་བསྡད་མཁན་རེད། ཡིད་ཆེས་བྱེད་མཁན་རེད། འདི་བྱེད་དུས་ཁོ་རང་དབུ་མའི་ལམ་གྱི་ཐོག་ལ་ཡ་ད་གང་ལྟར་རྒྱག་གཅིག་མཆོང་རྒྱག་བྱེད་མཁན་ཅིག་རེད། སྤྱི་འཐུས་ཟླ་བ་ཚེ་རིང་དེ་བྱེད་དུས་ག་ནས་འདི་ནས་བལྟས་པ་ཡིན་ནའི་ཁོ་རང་བླུགས་བཞག་ན་འགྲིག་གི་ཡོད་རེད། སྤྱི་འཐུས་ལ་ཡ་དེ་རེད། ད་གང་ལྟར་རྡོག་རྡོག་དེ་མཐའ་མ་དེ་འདིར་ད་ད་ལྟ་ལོ་གར་ས་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་ཡ་སྤྱི་འཐུས་ལོ་མ་དུས་ཡུན་རིང་པོ་བྱེད་མཁན་དེ་ཚོ་ཨ་ནི་མར་དགོངས་པ་ཞུ་གི་འདུག་ཟེར་ཡ་འདྲ་བོ་དང་ལོ་ཆེན་པོ་སླེབས་མཁན་དེ་ཚོ་དགོངས་པ་ཞུ་གི་འདུག་ཟེར་ཡ་འདྲ་བོ་དང་ཅིག་འདྲ་མི་འདྲ་ཡོད་རེད། བཤད་མཁན་དེ་བཤད་ཆོག་གི་རེད། ཁོ་དམངས་གཙོ་རེད་རེད་བ། བཤད་ཆོག་གི་རེད། ཏན་ཏན་བཤད་ཆོག་གི་རེད། སོ་སོ་གོ་སྐབས་རེད། སོ་སོ་ཐོབ་ཐང་རེད། ཡིན་ནའི་འདི་འདྲས་ཀྱི་གལ་སྲིད་སྒྲིག་གཞི་བཟོ་གི་ཡོད་ན་སྒྲིག་གཞི་དེ་སྤྱི་འཐུས་གྲོས་ཚོགས་ནས་སླེབས་དགོས་ཀྱི་རེད། སྤྱི་འཐུས་གྲོས་ཚོགས་ནས་སླེབས་པ་དེ་གསུམ་ཆ་གཉིས་ཐོབ་དགོས་ཀྱི་རེད། རྒྱབ་སྐྱོར་འདི་ཐོབ་ཀྱི་ཡོད་མེད་མི་ཤེས། གལ་སྲིད་ཐོབ་ཀྱི་ཡོད་པ་ཡིན་ན་ད་ག་རེ་སྒྲིག་གཞི་གཅིག་གནས་དགོས་ཀྱི་རེད། གཅིག་དེ་ཆོལ་ཁ་གཅིག་ལ་འདིར་ནི་མ་ཡིན་པ་རེད་བ། ཆོལ་ཁ་གསུམ་ཀ་ལ་མེད་འདྲ་བས། དུས་ཡུན་གྱི་ཐོག་ནས་ན་ལོ་གི་ཐོག་ནས་ན་རེད་བ། ད་དཔེར་ན་ཆ་བཞག་གི་ན། དུས་ཡུན་གྱི་ཐོག་ནས་ཆ་བཞག་གི་ན། ཨ་ནི་ཊརམ་འདི་གཉིས། ཊརམ་རེ་རེ་ལས་དུས་ཡུན་རེ་རེ་ལ་ཡ་ལོ་ལྔ་ལྔ་སྤྱི་འཐུས་ལངས་ཆོག་གི་ཡོད་པ། ལངས་ཆོག་མ་ཚད་ལངས་ཆོག་མ་ཆོག་ལངས་ད་ག་ཚོད་ག་ཚོད་ལངས་ལངས་རེད་རེད་བ། ཡིན་ནའི་རྐུབ་བཀྱག་དེ་ཟིན་ཆོག་མ་ཆོག་ལ་ཡ་བརྗོད་ར་རྐུབ་བཀྱག་ཟིན་ཆོག་གི་ཡོད་པ། སྤྱི་འཐུས་རྐུབ་བཀྱག་དེ་དེ་ངས་ཀྱི་བྱས་ན་དུས་གཉིས་ལྷག་གོ་སྐབས་གཉིས་ལྷག་སྤྲད་རྒྱུ་མི་འདུག་བསམ་གྱི་འདུག་གོ་སྐབས་གཉིས་དེ་ག་རེ་ཟེར་དགོས་རེད་ཟེར་ན། ད་ལན་གཅིག་ཁོ་སྲིད་སྐྱོང་སྤྱི་འཐུས་ཀྱི་རྐུབ་བཀྱག་ཐོབ་པ་ཡིན་ན་འདི་ལོ་ལྔ་ཞབས་ཕྱི་ཞུས། འདི་རྗེས་ལ་ཡང་བསྐྱར་ཐོབ་པ་ཡིན་ན་ལོ་ལྔ་ཞབས་ཕྱི་ཞུས། ལོ་10་ལོ་10་རེད། ད་ག་རེད། ན་མ་སྟེ་བའི་བའི། ཡང་ན། ད་ལན་གྱི་ལོ་ལྔ་ཐོབ་རེད་རེད་བ། རྐུབ་བཀྱག་ཁོ་རང་རྐུབ་བཀྱག་རག་པ་རེད། ཡང་འདི་རྗེས་ལ་ཁོས་བཀྲབས་པ་རེད། ཤོར་བ་རེད། ཡང་། འདི་གི་རྗེས་ལ་ཡང་བསྐྱར། མ། སྐབས་གསུམ་པ་ཅིག་སླེབས་ཀྱི་རེད་བ། ད་སྐབས་གསུམ་པ་ད་འདི་སྐབས་17་18་ག་རེ་ལབ་ཀྱི་ན་མ། མ་སླེབས་དུས་ག་ནི། ཁོ་རང་ལ་ལྟ་དུས་གསུམ་པ་ཆགས་དུས། གསུམ་པ་དེ་སླེབས་དུས་ག་ནི་ད་ག་རེད། ཡང་ཁོ་ཐོབ་རེད། ཡང་བྱེད་ཆོག་གི་ཡོད་རེད། དེ་བྱེད་དུས་ཁྱོན་བསྡོམས་པས་ད་གང་ལྟར་ཁོ་རང་ལ་གོ་སྐབས་འདི་ལོ་10་མ་གཏོགས་ཡོད་མ་རེད། ཞབས་ཕྱི་ཞུ་ཡས་ཀྱི་འདི་རེད། འདི་ཏག་ཏག་རེད་གི་འདུག་ཨ་ནི་ལོ་ལ་ཚད་བཞག་གི་ཡིན་ན་ད་ལོ་60་ཡར་འདབ་ལ་ཨ་ནི་གོ་སྐབས་མ་སྤྲད་རེད་བ། ཨ་ནི་སྤྱི་འཐུས་བྱས་གོ་སྐབས་མ་སྤྲད། ཨ་ནི་འདི་ན་སྲིད་སྐྱོང་བྱས་ལ་ད་འདི་ཆེ་དྲགས་ཡོད་ན་སྲིད་སྐྱོང་བྱས་ལ་གོ་སྐབས་མ་སྤྲད། ཨ་ནི་སྒྲིག་གཞི་གཅིག་པ་བཟོ་དགོས་ཀྱི་རེད་བ། དེ་འདྲ་རེད། ཆོལ་ཁ་གསུམ་ཀ་ལ་དབྱེ་མེད་ཐོག་ནས་རེད་བ། འདི་བྱས་པ་ཡིན་ན་ང་རང་གི་བསམ་བློ་བཏང་དུས་ཏག་ཏག་མཐོང་གི་འདུག་རེད་བ། དཔེར་དམིགས་བསལ་གྱི་སྤྱི་འཐུས་ཆ་བཞག་གི་ཡིན་ན། ད་སྲིད་སྐྱོང་ལ་ཆ་བཞག་གི་ཡིན་ན་ལོ་70་བར་དུ་ཡར་སྤར་གྱི་ཡིན་ན་སྤར་རེད་བ། སྤྱི་འཐུས་ལ་ཆ་བཞག་གི་ཡིན་ན་ད་ག་རེད་ལོ་60་ལ་ཨ་ནི་ལྷག་ཨ་ནི་བྱེད་ཆོག་གི་མེད་པ། ཨ་ནི་འདི་གོ་ཐེངས་མ་གཉིས་གོ་སྐབས་གཉིས། འདི་བྱས་པ་ཡིན་ན་ཏག་ཏག་འདུག་གང་ཡིན་ཟེར་ན་ལོ་དང་པོ་སྤྱི་འཐུས་བྱེད་དུས་ཅིག་ཉམས་མྱོང་ལ་ཏོག་ཙམ་ག་ལ་གང་འཚམ་ཐོབ་གི་རེད་ཏོག་ཙམ་རེད་བ། དེ་གཅིག་བྱས། ཨ་ནི་ཐེངས་མ་གཉིས་པ་གོ་སྐབས་རག་དུས་ད་ཉམས་མྱོང་འདི་ལག་བསྟར་ཞེ་པོ་ཅིག་ཡག་པོ་བྱེད་ཐུབ་ཡག་གི་རེ་བ་བྱེད་ཡོད་རེད་བ། དེ་འདྲ་རེད། འདི་གཅིག་རེད། ཨ་ནི་གཅིག་ནི་ཨ་ནི་སྤྱི་འཐུས་གོ་སྐབས་ཐེངས་མ་གཉིས་བྱས། གོ་སྐབས་ག་རེ་ཟེར་ཐེངས་མ་གཉིས་རག་པ་རེད། ཐེངས་མ་གཉིས་བྱས་རེད། ཨ་ནི་འདི་སྤྱི་ཚོགས་ནང་ལ་རྙོག་ཟིང་རྙོག་ཟིང་སྤྱི་འཐུས་གྲོས་ཚོགས་ནང་རྙོག་ཟིང་རྙོག་ཟིང་རོ་འདྲ་བོ་ལངས་བསྡད་ཡོད་ད་འདི་ཡས་ཏོག་ཙམ་ཉུང་འགྲོ་ངེས་རེད་བ། གང་ཡིན་ཟེར་ན། ཁོ་རྙོག་ཟིང་རྙོག་ཟིང་རྙོག་དྲ་ཡ་མ་སྤྱི་འཐུས་གྲོས་ཚོགས་ནང་ལངས་ནས་རེད། ཡང་ནས་ཡང་ནས་ཡང་ནས་ཡང་ཐོབ་བསྡད་པ་ཡིན་ན་ད་ག་རང་རྙོག་དྲ་དེ་འཇམ་གི་མ་རེད་བ། མི་ད་ག་རང་བསྡད་བསྡད་དུས་རྙོག་དྲ་མི་ད་ག་རང་གིས་རྙོག་དྲ་སྔོན་མ་ལངས་རེད། ད་ལྟ་ལངས་གི་རེད། མ་འོངས་པ་ད་ག་རང་ལངས་གི་རེད་བ། ཏོག་ཙམ་འགྲོ་བསྡད་གི་རེད། སྤྱི་ཚོགས་ལ་བརྡབ་གསིག་འདི་འདྲ་ཆགས་ཀྱི་ཡོད་རེད། དེ་རེད། དེ་བྱེད་དུས་གོ་སྐབས་དེ་གཉིས་མ་འགྲོ་མ་སྤྲད་དུས་ཀ་ནི་ཁོ་འཕག་འཚག་ག་ཚོད་རྒྱག་ཡ་ཡིན་ན་ད་ག་རེད། དེ་རྗེས་ལ་མི་བརྗེ་པོ་རྒྱག་ཚར་རེད་མ་རེད་བས། འདི་གཅིག་རེད། འདི་དང་གཅིག་བྱས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། ད་རྙོག་དྲ་དང་ཟིང་རྙོག་དྲ་མེད་ས་ལ་རྙོག་དྲ་བསླངས། ད་ལྟ་དར་དམར་ཕྱོགས་ནས་མང་པོ་འདུག་བ། རྙོག་དྲ་མེད་ས་ལ་རྙོག་དྲ་རོ་འདྲ་བོ་ཞིག་བསླངས་རེད་བ། ཨ་ནི་དཀའ་ངལ་མེད་ས་ལ་དཀའ་ངལ་བཟོས་མང་པོ་བྱས་བསྡད་ཀྱི་འདུག་བ། ཨ་རོ་ཕྱོགས་ནས་རེད་བ། སྤྱི་འཐུས་ནང་ལ། འོ་འདི་གས་ཡིན་ནའི་ཕར་ཅིག་བསམ་བློ་བཏང་ཡ་འགྲོ་ཅིག་མི་འདུག་བས། ད་ཨོ་ཡ། རྙོག་དྲ་ཞེ་པོ་བསླངས་དྲགས་ན་ཡང་མི་མང་གིས་བཀུར་གི་མ་རེད་ད་བསམ་ཡ་ཞིག་དེ་འདྲ་བཟོ་དགོས་ཀྱི་རེད། ཡིན་ནའི་བཟོ་གི་མི་འདུག་བ། ད་ཁོང་ཚོའི་ངོས་ནས་ཨ་འདི་རེད། གང་ལྟར་སྒྲིག་གཞི་ཁྲིམས་ག་རེ་བཟོ་དགོས་ཡིན་ན་གཅིག་པ་བཟོ་དགོས་ཀྱི་རེད། རེད་བ། ཤེས་མ་གཏོགས་རེད། ཕྱོགས་གཅིག་ནས་དཀའ་ངལ་འདི་རང་འཇགས་རང་འཇགས་སླེབས་བསྡད་ཀྱི་རེད། ཨ་ནི་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ད་ལོ་གཞོན་གཞོན་སླེབས་དགོས་འདུག་ལ། ལོ་གཞོན་གཞོན་སླེབས་ནས་ཁྱད་པར་ཏོག་ཙམ་བཟོ་གི་ཡོད་རེད་མ་གཏོགས་ཞེ་པོ་བཟོ་གི་མ་རེད་ད། འོ་འདི་ཡང་སེམས་ལ་བཞག་མ་གཏོགས། རྙིང་པ་འགྲོ་ཚར་ཏེ་གསར་པ་སླེབས་རེད། གསར་པ་སླེབས་དུས་ཀ་ནས་འགྲོ་སྟངས་འགྲོ་ལུགས་མ་ཤེས། ཨ་ནི་ཡང་མི་གི་ཚེ་གཡོག་ཆགས། བྲན་གཡོག་ཆགས། བེད་སྤྱོད་འོག་ལ་ཕྱིན། དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་ངོས་ནས་བསམ་མ་ཕོད། བཤད་མ་ཕོད། ལས་མ་ཕོད། དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་ཅིག་ཕྱོགས་གཅིག་ནས་གསར་པ་དང་རྙིང་པ་བཤད་བསྡད་དེ། འོས་ཤོག་བླུགས་བསྡད་དུས་ག་ནས་ད་འདས་པའི་ངས་དོ་སྣང་ག་ལ་གང་འཚམ་བྱུང་སོང་། དེ་ག་དུས་ཡིན་ན་ཕྱེད་ཀ་འགྱུར་བ་ཐེབས་ཀྱི་འདུག་སྤྱི་འཐུས། སྤྱི་འཐུས་ཕྱེད་ཀ་གསར་པ་སླེབས་ཀྱི་འདུག་སྤྱི་འཐུས་10་བདམས་ཡོད་དུས་ལྔ་དེ་རྙིང་པ་སླེབས་ཀྱི་འདུག་ལྔ་དེ་གསར་པ་འདྲ་བོ་ཞིག་སླེབས་བསྡད་མཁན་འདྲ་བོ་བྱུང་སོང་། ད་འདས་པའི་དོ་སྣང་བྱེད་དུས་རེད་བ། ཆོལ་ཁ་གསུམ་ཀ་ལ་འདྲ་བོ་འདྲ་བོ་ཞིག་དེ་འདྲ་རེད་ཤག་རྙིང་པ་ལྔ་གསར་པ་ལྔ། རྙིང་པ་ལྔ་གསར་པ་ལྔ་དེ་འདྲ་སླེབས་ཀྱི་འདུག་ད་དེ་རྒྱུ་མཚན་གཅིག་ནི་རྙིང་པ་འདི་ནང་ལ་མང་པོ་ཅིག་འདས་གྲོངས་འགྲོ་དགོས་ཀྱི་རེད། ཤི་འགྲོ་དགོས་ཀྱི་རེད། མང་པོ་ཅིག་ནི་ཡང་དགོངས་པ་ཞུ་དགོས་ཀྱི་རེད། རེད་བ། བྱེད་འདོད་མེད། བྱེད་མ་ཐུབ། དཀའ་ངལ་འདྲ་མི་འདྲ་ཡོད་སྲིད་ཀྱི་རེད། དེ་འདྲ་རེད། གང་ལྟར་ལོ་གཞོན་གཞོན་ཟེར་ཡས་དེ་བླུག་ཡས་དེ་ལོ་གཞོན་གཞོན་ཡིན་པ་ཙམ་གྱིས་ཨ་ནི་སྤྱི་འཐུས་དེ་ཡག་ག་ཡོང་གི་ཡོད་ཁྱབ་ཀྱི་ཡོད་མ་རེད་ད། འདི་སེམས་ལ་བཞག་རྙིང་པ་ཡིན་པ་ཙམ་གྱིས་རྙིང་པ་ཚང་མ་སྡུག་པ་ཡིན་པ་ཁྱབ་ཀྱི་ཡོད་མ་རེད་ད། དེ་རེད། ད་སོ་སོས་ལྟ་ཡ་རེད། མ་རེ་རེ་རེ་བྱས་ནས་དཔྱད་པ་རྒྱག་ཡ་རེད། རྒྱུག་པ་ལེགས་འདོམས་ཀྱི་ག་རེ་ཟ། རྒྱུག་པ་ལེགས་འདོམས་ཀྱི་ལྟ་ཕྱོགས་དེ་ཕར་སྤང་། ཨ་ནི་རེ་རེ་ཐུག་དུས་ག་ནས་སྤྱི་འཐུས་དེ་རྙིང་པ་རེད་འདུག་དེ་ནས་ཁོ་དྲང་བདེན་ལམ་འགྲོ་གི་འདུག་འགྲོ་གི་མི་འདུག་སྤྱི་འཐུས་དེ་གསར་པ་རེད་དེ་ཡང་ཁོ་དྲང་བདེན་ལམ་འགྲོ་གི་འདུག་མི་འདུག་དྲང་བདེན་ལམ་འགྲོ་གི་ནི་ཡ་ཡིན་ད་ཡིན་ད་ཡིན་ད་ཡིན་ཡིན་ད་ཡིན་ཟེར་བ་ཤོག་སྤྲད་ཨེ་འདྲ་བྱེད་དགོས་དེ་གལ་ཆེན་པོ་རེད། འདི་བཤད་དགོས་རྒྱུ་མཚན་གང་ཡིན་ཟེར་ན། སྤྱི་འཐུས་མདོ་སྟོད་ཀྱི་སྤྱི་འཐུས་སྦྱིན་པ་རེད་བ། སྦྱིན་པ་ཡིན་ཟེར་ཕལ་ཆེར། སྦིར་ཅོང་ཏ་ར་བཀྲ་ཤིས་ཅོང་ཏ་འདི་ཡོན་འདུག་པ་ཅན་རེད། ཁོ་རང་2021་གི་སྲིད་སྐྱོང་སྤྱི་འཐུས་མ་ཆགས་སྔོན་ལ་ཡ་བརྙན་ཐུང་དེ་འདྲ་བཀྲམ་པ་རེད། བརྙན་ཐུང་དཔེ་ཡག་པོ་ཡོད་རེད། སྐད་ཆ་བཤད་སྟངས་འདི་ཚོ་དཔེ་ཡག་པོ་ཡོད་རེད། ག་རེ་བཤད་ཡོད་རེད་ཟེར་ན། ང་ཨ་མདོ་མིན། ང་ཁམས་པ་མིན། ང་དབུས་གཙང་མིན། ང་བོད་པ་ཡིན་ཟེར་ལབ་རེད། དེ་བྱེད་དུས་འདི་འདྲས་ཀྱི་ཁོ་འབོད་སྒྲ་ཅིག་བེད་སྤྱོད་བྱས་བྱས་སྐད་ཆ་བཤད་པ་རེད། འདི་སྡུག་ཅག་གི་མཐོང་མ་སོང་། ངས་ཡིན་ནའི་ཨོ་ཁེ་འགྲིག་ག་འགྲིག་ག་ད་འདི་འདྲས་བསམ་བློ་བཏང་སྟངས་ཡིན་པ་ཡིན་ན་འགྲིག་གི་འདུག་བསམ་བློ་བཏང་སྟངས་ད་ཡག་པོ་འདུག་ཡིན་ནའི་ད་ལས་སྟངས་འདི་ག་འདྲས་འདུག་ལྟ་དགོས་ཟེར་ལབ་འདི་འདྲས་བསམ་བློ་ཞིག་འཁོར་སོང་བ། ད་འདི་བྱེད་དུས་ག་ནི། ལས་ས་ལ་སླེབས་དུས་རེད་བ། སྤྱི་འཐུས་ཆགས་པ་རེད་ཁོ། སྤྱི་འཐུས་ཆགས་པ་རེད་དེ་2021་ཟེར་བ་ལ་ཡ་ད། ང་ཚོ་ཅིག་སྲིད་སྐྱོང་དམ་འབུལ་ཕུལ་ཐུབ་དང་མ་ཕུལ་ཅིག་སྤྱི་འཐུས་ཀྱི་དམ་འབུལ་ཕུལ་ས་དེ་ཅིག་བར་བརྒལ་ཚོགས་གཙོ་ནས་ཕུལ་གྱི་ཡིན་མིན་ལ་འདི་འདྲའི་རྙོག་དྲ་ཅིག་ཆགས་བསྡད་དུས་ག་ནི། དང་པོ་དེ་བ་ལ་ཁོ་ཨོ་ཅིག་མགོ་སྐྱོར་མ་རྒྱག་ཏོག་ཙམ་བསྡད་སོང་བསམ་སོང་། ད་ལམ་ཁ་ནོར་མ་སོང་བསམ་སོང་། བསྡད་སོང་བསྡད་སོང་། འགའ་ཅན་ཅིག་ནས་ཕ་གིར་ད་མདོ་སྟོད་ཀྱི་སྤྱི་འཐུས་གཙོ་བྱས་དམིགས་བསལ་གྱི་ད་ལྟ་གྲྭ་པ་ཁྱི་སྨྱོན་པ་དེ་འདྲའི་ཆབ་ཏོག་10་རེ་བཞི་བ་དེ་གའི་ནང་གནོན་ཤུགས་སྤྲད་བྱས། ད་གནོན་ཤུགས་སྤྲད་མཁན་ནང་ནས་ཡོད་ན་མེད་ན་གཅིག་ཕག་གྲུ་ཚེ་བརྟན་རེད། དེ་ནས་གོ་བོ་དཔལ་ལྡན་བྱས། དེ་ནས་ བཀའ་རྟགས་དངོས་གྲུབ་བྱས། དེ་ནས་སྨོན་ལམ་མཐར་ཕྱིན་བྱས། ད་འདི་ཚོ་ལྔ་བྱས་པ། འདི་ཚོ་གིས་ད་གང་ལྟར་གནོན་ཤུགས་སྤྲད་ཡ་བྱས་མ་བྱས་བྱས་ནས་མཐའ་མ་དེ་ལ་ཡ་ཁོ་མགོ་བཀྱག་ས་མེད་པ་བྱས། མཐའ་མ་དེ་ལ་ཡ་ཁོ་ག་རེ་འདྲ་བོ་ཆགས་བསྡད་ཡོད་ཟེར་ན། དུས་རྒྱུན་ཕ་གིའི་མདོ་སྟོད་ཀྱི་ཕྱོགས་རིས་ཚ་བོ་དེ་འདྲ་ཡོད་རེད་བ། ཁོ་སྔོན་མ་དང་པོ་སླེབས་དུས་ཡར་ལངས་དུས་ཆོལ་ཁ་ཕྱོགས་རིས་ཚ་བོ་དེ་ཡོད་མ་རེད་ད། ད་ད་ལྟ་འདྲ་བོ་ག་རེ་འདྲ་བོ་ཆགས་བསྡད་ཡོད་ཟེར་ན། 2023 24ཟེར་བ་ལ་མར་ག་རེ་ཆགས་ཚར་ཟེར་ན། ཁོ་རང་ཚོ་མདོ་སྟོད་སྤྱི་འཐུས་ནང་ལ་ཆོལ་ཁ་གི་ཕྱོགས་རིས་ཚོད་དུ་ཡོད་རེད། འདི་ལ་ཕྱོགས་རིས་ཚ་ཞིག་ཁོ་ད་ལྟ་ཆགས་བསྡད་ཡོད་རེད། དེ་རེད་ད། ཨོ། ད་གཞོན་སྐྱེས་ལ་ཞེ་པོ་ཅིག་རེ་བ་འདུག་རེ་བ་འདུག་རེ་བ་རྒྱག་རེ་བ་རྒྱག་བྱས་ནས་མཐའ་མ་དེ་དེ་རེད། ཨོ། ད་གང་ལྟར་ནང་ལོགས་ལ་ཆ་རྐྱེན་ཚང་གི་ཡོད་མ་རེད་བ། དྲང་བདེན་ལམ་ལ་འགྲོ་གི་ཡིན་ན། ཆོལ་ཁ་ཕྱོགས་རིས་ཀྱི་ལམ་ལ་འགྲོ་གི་མེད་ན། ནང་ལོགས་ལ་ཆ་རྐྱེན་ཚང་དགོས་ཀྱི་ཡོད་རེད། དཀའ་ངལ་རབ་དང་རིམ་པ་སྤྲད་ཀྱི་རེད། འདི་གདོང་ལེན་བྱེད་ཡས་ཀྱི་བློ་ཁོག་དང་སྙིང་སྟོབས་དང་། འཇོན་ཐང་དེ་དགོས་ཀྱི་ཡོད་རེད། འདི་ཚང་ཡོད་མ་རེད། མཐའ་མ་དེ་ཁོ་ལ། མཐའ་མ་དེ་ཁོ་ལ་མགོ་བཏགས་ཞུས་བྱས། ད་ཁོ་ཚོས་རྐུབ་བཏགས་ནས་ཨ་ཕྲུག་ཕ་ཕྲུག་རྐུབ་བཏགས་ནས་འགྲོ་གི་འདུག་བ། སྐད་ཆ་ཁོ་ལ་ཚབས་ཆེ་བཤད་ནས་འགྲོ་གི་འདུག་བ། དེ་འདྲ་རེད། ཡ་གི་ག་རེ། རྒྱ་གར་བྱང་ཤར་འདི་བ་བྱས་ཤི་ལོང་འདི་བ་ལ་སྐད་ཆ་ཁོས་ཏག་ཏག་བཤད་ཡོད་མ་རེད། ད་ག་ནང་བཞིན་ཅིག་མང་པོ་ཅིག་རེད་འདུག་ཨེ་ཡོད་མཚམས་མཚམས་སྤྱི་འཐུས་གྲོས་ཚོགས་ལངས་ནས་སྐད་ཆ་བཤད་དུས་ག་ནི་ཁོས་ལག་པ་ག་བ་བརྐྱང་གི་འདུག་ག་བ་བརྐྱང་གི་མི་འདུག་འདི་ཚོ་མང་པོ་ཞིག་ལྟ་དུས་ག་ནི་ནོར་བསྡད་ཡོད་རེད། ནོར་བསྡད་ཡོད་རེད། འདི་བྱེད་དུས་ག་ནི་འདི་འདྲས་འདུག་ཆགས་པ་རེད་མཐའ་མ་འདི་ལ། ད་ཁ་ནས་དང་པོ་ལངས་དུས་ལབ་དུས་ཞེ་པོ་བཤད་རེད། ཡག་པོ་ཞེ་པོ་བཤད་པ་རེད། དངོས་གནས་སོང་། ང་ཆོལ་ཁ་ཕྱོགས་རིས་ཤིག་མེད་ད། ཆོལ་ཁ་ཕྱོགས་རིས་ལ་ཡིད་ཆེས་མེད་ད། འདི་ཡག་པོ་མ་རེད། སྡུག་ཅག་རེད་ལབ་པ་རེད། ང་ག་རེ་ཟ་ཁམས་པ་མེད། ང་དབུས་གཙང་མེད། ང་ཨ་མདོ་མེད། ང་བོད་པ་ཡིན་ཟེར་ཞེ་པོ་ཞིག་བཤད་རེད་ཡ་མ། མཐའ་མ་དེ་ལ་འདི་རེད། ཀྱོག་ཀྱོག་ཞིག་ཐོན་སོང་བ། ད་ཁོ་དེང་དུས་སློབ་སྦྱོང་ཡོད་མཁན་མི་ཅིག་རེད་ད། ད་ག་སེ་མི་འདས་ཕ་གི་གཞིས་ཆགས་ཀྱི་ལ་ཡ་ཞིང་ཁ་རྨོས་བསྡད་མཁན་མི་མ་རེད་ད། དེ་འདྲས་ཡིན་ན་ཁོ་ད་ག་རེ་ཤེས་ཁོ། རྒྱ་གར་བལ་ཡུལ་ལ་ཡ་རམ་ཤམ་ཀོ་ལེཇ་བྱེད་རྒྱུ་རེད། དེ་འདྲའི་རེ་བ་གང་ཡོད། བ་ཕྱུགས་ཞིང་ཁ་རྩོད་གྲྭ་དེ་འདྲའི་འགྲོ་བསྡད་མཁན་ཅིག་རེད་ཟེར་ཞོར་བ་ཁག་མེད་ཟེར་ཞོར་དེ་འདྲ་མ་རེད་ད། ཁོ་དེང་དུས་སློབ་སྦྱོང་ཆ་ཚང་རག་བསྡད་ཡོད་རེད། ཡིན་ནའི་མཐའ་མ་དེ་དེ་འདྲ་བྱུང་སོང་བ། དེ་ངས་ལབ་དགོས་རེད། གཞོན་སྐྱེས་ཡིན་པ་ཙམ་གྱིས་ཁྱེད་རེ་བ་ཡོད་མ་རེད་ད། འདི་བྱས་ད་སྤྱི་འཐུས་གོ་ག་བ་ལས་སོ། ད་སྤྱི་འཐུས་ངས་ལྔ་པ་དེ་ངས་ཅིག་བལྟ་བ། ཡ་ད་སྤྱི་འཐུས་དབུས་གཙང་གི་སྤྱི་འཐུས་བཞི་མིང་བཏོན་ཚར་བ་ཡིན། ད་ལྔ་པ་དེ། རྒྱ་མཚོ་སྲི་ཐར་སྲི་ཐར་ཟེར་མཁན་ཞིག་འདུག་ད་མིང་གི་ཆ་ཚང་ཤེས་ངེས་མི་འདུག་རྒྱ་མཚོ་སྲི་ཐར། རྒྱ་མཚོ་ཧྲི་ཏག་ཡིན་གྱི་རེད་བ། ཨིན་ཇི་དག་ཆ་ནང་ལ་ཡ་སྲི་ཐར་བྲིས་ཤག་རེད་བ། རྒྱ་མཚོ་ཧྲི་ཏག་ཧྲི་ཏག་སྲི་ཐར། ཁོ་རང་བྱས། ཁོ་རང་བླུགས་ན་འགྲིག་གི་འདུག་གང་ཡིན་ཟེར་ན་ལངས་ཕྱོགས་ནོར་མ་སོང་། ད་ག་ནང་བཞིན་བསྟན་འཛིན། སྐྱེས་མ་ནང་ནས་བསྟན་འཛིན་ཆོས་འཛིན། སྤྱི་འཐུས་ད་ལྟ་སྤྱི་འཐུས་བྱས་བསྡད་རེད་ཁོ་གཉིས། ཁོ་གཉིས་བླུགས་བཞག་ན་ཡང་སྐྱོན་ཟེར་མཁན་མི་འདུག་གང་ཡིན་ཟེར་ན་ང་ཚོ་སྤྱི་བཏང་ད་ལྟ་མང་པོ་ཐོ་མང་པོ་ཅིག་རག་གི་མི་འདུག་རེད་བ། འདི་ག་ལ་ཡང་ཁོ་གཉིས། སྤྱི་བཏང་གི་ལངས་ཕྱོགས་ཟིན་སྟངས་འདི་ནོར་མ་སོང་བསམ་སོང་ཕ་གི། དྲང་བདེན་གྱི་རྒྱབ་ལ་ཡང་ལངས་ཕྱོགས་ཟིན་ནས་ད་ཅིག་སྤྱི་འཐུས་ཀྱི། འགྲོ་སྟངས་འགྲོ་ལུགས་ཞོར་བ་ལག་པ་བརྐྱང་ཡ་ཡིན་ན་ག་རེ་ཡིན་ན་ཅིག་འོས་ཤོག་བླུག་ཡ་ཡིན་ན་འདི་ནོར་མ་སོང་བསམ་སོང་། འདི་བྱེད་དུས་བླུགས་བཞག་ན་སྐྱོན་མི་འདུག་འདི་བྱས་ཨ་ནི་གཅིག་དེ་ལ་ཁོ་གཉིས་ཀྱིས་འདི་དཀའ་ལས་རྒྱག་ཡོད་རེད། རྡ་རམ་ས་ལ་ལ་ཡ་དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་དང་པོ་ད་བཙན་བྱོལ་སླེབས་ནས་བྱས་ཕལ་ཆེར་དང་པོ་ཡིན་ས་ཡོད། འོ་འདི་བཙུགས་པ་རེད། འདི་བཙུགས་མཁན་ནང་ལ་ཡ་ད་འགན་འཛིན་འགན་འཁྱེར་མཁན་ཡོད་རེད་བ། ཁོ་གཉིས་རེད་ཤག་ཨ་ནི་གཞན་པ་ཡང་ཡོད་ས་རེད། ཨ་ནི་ཁོ་གཉིས་གཙོ་བོ་ཅིག་རེད་ཤག་དེ་བྱེད་དུས་ངས་འདི་ཡག་པོ་མཐོང་སོང་། གང་ཡིན་ཟེར་ན། ང་ཚོ་ཅིག་ད་ལྟ་བར་དུ་དབུས་གཙང་ཅིག་འཛོམས་འཛོམས་བྱེད་པའི་ལུགས་སྲོལ་ཞིག་མི་འདུག་བ། འཛོམས་འཛོམས་བྱེད་ཡས་ལ་ཞེད་བསྡད་རྒྱུ་རེད་འདུག་བ། ང་ཚོ་ཅིག་འཛོམས་ན་ཁོ་ཚོས་ཀྱི་ཕྱོགས་རིས་ཤིག་འདུག་ལབ་ཀྱི་རེད་བསམ་ནས་ཞེད་བསྡད་མཁན་ཏག་ཏག་འདུག་བ། འདི་མ་ཤེས་པ་བྱས། ཁོ་རང་ཚོ་འཛོམས་འཛོམས་བྱེད་ཆོག་གི་ཡོད་རེད། མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། ང་ཚོ་བྱེད་ཆོག་ད་ཆོག་ཨ། འདི་བྱེད་དགོས་འདི་དཔེ་གལ་ཆེན་པོ་རེད་ཤག་འོ་འདི་བྱས་སོང་བ། ཅིག་མི་ང་རང་འདོད་པ་ཁེངས་པ་ད་འདི་ག་ས་སླེབས་མི་འདུག་མི་100སླེབས་ཡོད་ན་གཞོན་སྐྱེས་མང་པོ་ཞིག་ད་ཡིན་ན་འགྲིག་གི་འདུག་རེད་བ། ད་ཐེངས་མ་དང་པོ་འགོ་བཙུགས་རེད་རེད་བ། དབུས་གཙང་ཅིག་ག་རེ། དེ་འདྲའི་འཛོམས་འཛོམས་ག་ལས་ཤུགས་དྲག་ཞེ་པོ་ཡོད་མ་རེད། ཁོ་དཀའ་ངལ་ཅིག་རེད་ཤག་མི་100སླེབས་ཤག་ཡིན་ན་ད་འགྲིག་གི་འདུག་འདི་ག་ས། གང་ཡིན་ཟེར་ན་མི་ཚོ་གཞན་པ་ཡིན་ན། མདོ་སྟོད་ཀྱི་ག་རེ་ཟ། གཞོན་སྐྱེས་ཚོགས་ཆེན་དང་པོ་ལ་རྡ་རམ་ས་ལ་བཙུགས་ད། 1000དང་ཉུང་མཐའ་སླེབས་ཀྱི་རེད། ཁྲི་མ་སླེབས་ན་རེད་བ། དེ་འདྲས་འདི་རེད། མདོ་སྨད་ཡིན་ནའི་1000སླེབས་ཀྱི་རེད། གྲངས་ཀ་ཉུང་ཉུང་རེད་དེ་ཡིན་ནའི་1000སླེབས་ཀྱི་རེད། ད་དབུས་གཙང་བཙན་བྱོལ་ནང་ལ་མི་100050ཡོད་ལབ་ཀྱི་རེད། 102000ད་དབུས་གཙང་ཡིན་ཟེར་གྱི་ཡོད་རེད་ཨ། དངོས་གནས་བྱས་པ་ཡིན་ན་ཁྲི་གཉིས་ད་སླེབས་དགོས་ཡ་རེད་དོ། ད་དེ་འདྲས་ཡོད་མ་རེད། 1000སླེབས་ན་འགྲིག་འདུག་ཨ། དེ་ཡོད་བྱུང་ཡོད་མ་རེད། མཐའ་མ་དེ་ལ་ད་རྒྱལ་སྲས་སླེབས་པ་རེད། ད་ག་རང་སླེབས་པ་ཙམ་གྱིས་འགྲིག་རེད། ད་ཐུགས་རྗེ་ཆེ། འགོ་ཞིག་བཙུགས་རེད་བ། ཤིང་ནགས་ཀྱི་འགྲོ་དུས་ག་ནས་ལམ་ཁ་མེད་ས་ཤིང་ནགས་ཀྱི་འགྲོ་དུས་ག་ནས་འགོ་ཞིག་བཙུགས་འགྲོ་བསྡད་པས་ན་ག་ལེ་ག་ལེ་ལམ་ཁ་ཆགས་ཀྱི་འདུག་བ། ད་འདི་རེ་བ་རྒྱག་ནི་འགྲོ་ཡ་རེད། ད་བྱེད་དུས་བསྟན་འཛིན་ཆོས་འཛིན་བླུགས་ན་འགྲིག་གི་འདུག་ཨ་ནི་རྒྱ་མཚོ་སྲིད་ཐར་རེད་བ། བླུགས་ན་འགྲིག་གི་འདུག་ད་འདི་ལྔ་པ་དང་དྲུག་པ་ཡིན། ད་ད་དུས་ང་བཞི་གདམ་དགོས་ཡོད། བཞི་འདི་ང་ད་ལྟ་ཚད་བསྡད་ཡོད། ཨ་ནི་ཁྱེད་རང་ཚོ་ངོས་ནས་སྟོན་ཡ་ན་སྟོན། སྟོན་ཡ་མེད་ན་ད་ལྟ་ང་ཚོ་རྙིང་པ་ཡོད་རེད་བ། རྙིང་པ་ནང་ནས་ཡང་སོ་སོ་བླུག་དགོས་འདུག་རྙིང་པ་ནང་ནས་ཡག་ག་དེ་འདྲ་ཡོད་ན་འདི་འདུག་ཡག་ག་དེ་འདྲ་རེད། འདི་བྱས་རེད། ཕ་གི་བྱས་རེད་ལབ་ཡ་ཡོད་ན་ཨ་ནི་མཆན་རྒྱག་གི་རྒྱག་གི་བྱེད་རོགས་བྱེད། ཨ་ནི་འདི་ནས་མ་ངས་བླུག་གི་བླུག་གི་བྱེད་གོ། ཨོ་ཁེ། ཡ་ཚེ་རིང་། ཐུགས་རྗེ་ཆེ།